ནི་ང་ན་སེམས་ད་དཀར་མཛེས་ཀྱི་ཆུ་ཤུར་གཙང་པོ་ལ་ཀྱི་རྒྱུན་འཛོམས་པ། ནི་ཞིང་ཆེན་རིམ་པ་གི་བདེ་སྐྱིད་ར། ནི་ཆུ་ཤུར་གཙང་པོ་ན་སེམས་ནི་ད་སྤྱི་ཐོག་གི་དཔེ་གི་ས་ཆ་ཡོངས་རྫོགས་གཙང་པོ་ཡོད་རེད་དེ། ཡང་སོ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 ་གི་ས་གནས་འདྲ་མི་འདྲ་གི་ནི་གཙང་པོ་ལས་དོན་ཡང་འདྲ་མི་འདྲ་ཡོད་ར། དེ་རིགས་རེད། ང་ཚོ་དཀར་མཛེས་ན་སེམས་ཡིན་ན་ད་གཙང་པོ་དུ་མོ་མ་ཡིན་མཁན་ན་དེ་ཆུ་ཤུར་གཙང་པོ་ཟེར་དེ་རེད། ནི་ཆུ་ཤུར་གཙང་པོ་ཟེར་དུས་དེ་མང་པོ་ཟེར་གི་དེ་ཆུ་ཤེལ་ཟེར་རེད་ཅི་འདྲ་རེད་ཟེར། དྲི་བ་དྲི་མཁན་དེ་དེ་འདྲ་ཡང་མང་པོ་རེད། ཆུ་ཤེལ་ཟེར་རིགས་གི་མིང་དེ་ཐོགས་ཟེར་ན་དེ་དཀར་མཛེས་ཀྱི་ཆུ་ཤུར་གཙང་པོ་དེ་ཆུ་ཚ་གི་གི་ཆུ་ཁུག་གི་ཅིག་མར་སྐྱེལ་གཏོང་། ཨ་ནི་ཞག་མ་གཅིག་ལ་ཉལ། ཨ་ནི་ཞག་གཉིས་པ་ལ་ཉི་མ་གཉིས་པ་ལ་གཞི་ནས་ནས་རྔོ་གི་རེད། ཨ་ནི་ནས་རྔོ་བཙོང་མ་བཙོང་དེ་ཚོ་ཚར་རེ་གཞི་ནས་གཙང་པོ་དག་ཡ་དེ་རེད། དེ་གི་གཙོ་བོ་ཆེ་བ་ཆུ་ཤེལ་གི་མིང་ཐོགས་ཟེར་དེ་ཆུ་ཚ་གི་གི་ཆུ་ཁུག་གི་མིང་དེ་གི་དེ་ཚོ་ཚར་རེ་དེ་རེད། དེ་ནས་ནས་དེ་ལ་ཆུ་གི་ཤེལ་ཡོང་གི་རེད། དཔེ་ཡོད་ས་རེད། ཆུ་ཤེལ་རེད་ཟེར་གི་ཟེར་ཕལ་ཆེར་དེ་གི་རེད། རེད་རེད་རེད། ཐུན་མོང་མ་ཡིན་མཁན་གི་ལས་དོན་ཡིན་ཟེར། ད་དེ་ཚོ་ཚར་རེ་གཙང་པོ་གི་བྲོ་བ་ཞིམ་པོ། ད་དེ་འདྲ་ཡང་ཐུན་མོང་མ་ཡིན་མཁན་ཅིག་ཡོད་རེད། དེ་ཡིན་ན་མཐའ་ཟེར་ན་ཆུ་ཤུར་གཙང་པོ་དེ་ཡིན་ན་ཡིན་རྒྱུ་མིན་རྒྱུ་ད་ང་ཚོ་སྲོལ་རྒྱུན་ནང་ལྟར་བྱས་ན། ཨ་ནི་ཆུ་འཐག་གི་འཐག་ཟེར་དེ་རེད། ཆུ་འཐག་གི་འཐག་ཟེར་དེ་འཐག་ས་རེད་ལ་བྲོ་བ་ཡང་དེ་ལྷག་པ་ཞིམ་པོ་ཡོད་རེད། དེ་རེད་གི་ཟེར། ཆུ་འཐག་དེ་གི་འཐག་གི་རིན་ཆེན་རྡོ་དེ་ལ་ཡག་གི་ཚ་བོ་མི་རེད་ཟེར་དང་། ཨ་ནི་གཙང་པོ་ཅི་ཟེར་ཟེར་འཐག་བཞག་ན་བྲོ་བ་དེ་སྐྱིད་པ་རེད་འདུག་འདུག་ཟེར། ད་དེ་ཚོ་གི་ཕན་ཐོགས་ཆེན་པོ་འགའ། ཨ་ནི་རང་འཐག་ཟེར་ན་ལག་འཐག་གི་ང་ཚོ་གི་འཐག་ཟེར་དེ་ཡིན་ན་ད་དེ་ཚོ་མང་པོ་ཡོད་མ་རེད། ཨ་ནི་ཁ་ཐུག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 ་ཟ་ཡ་དེ་འདྲ་ཡིན་ན་ད་དེ་མང་ཆེ་བ་འབྲོག་པ་ཚོ་གི་འཐག་ཡ་རེད། རི་མགོ་འགྲོ་མཁན་དེ་དག་ཁོང་ཚོ་དེ་ཚོ་གི་འཐག་ཡ་རེད་འགའ། དེ་ཡིན་ན་གཙང་པོ་ཡོད་ཟེར་ཟེར་རྩིས་པོ་ན་ཡོད་རེད། ཆུ་འཐག་གི་འཐག་ཟེར་དེ་གཙང་པོ་ཞེ་ཞེ་ཡོད་ར། ཨོ་རེད། ད་དེ་རེད་ན་རེད། ལགས་སོ་ལགས་སོ། ད་ང་ཚོ་དེ་གཙང་པོ་ཡིན་ན་ལོ་རྒྱུས་བཟོ་གི་ན་ད་ང་ཚོ་ཉི་མ་ཁ་ཤས་ཀྱི་ནང་ལ་གཙང་པོའི་གི་ལོ་རྒྱུས་བཤད་གི་ན་རྫོགས་ཡ་ཡོད་ས་མ་རེད། རེད། ཨ་ནི་གཙང་པོ་ཟེར་རེད་སྟབས་བདེ་པོ་ན་སྙིང་སྙིང་མི་ཟེར་ཡོད་མ་རེད། ད་དེ་གཙང་པོ་ཟེར་རེད་ནས་དུམ་བུ་ས་བའི་ཞིང་ནང་མ་བཏབ། ཨ་ནི་ཞིང་སོ་ནམ་མང་པོ་ཅིག་རིམ་པ་མང་པོ་ཅིག་བཟོ་གི་ར། རེད། ཨ་ནི་གཞི་ནས་ནས་ཡར་ལས་ནས་ཡར་ལས་ཚར་གཙང་པོ་བཏགས། ཨ་ནི་གཙང་པོ་མཐའ་ལུས་ལ་ལས་ཀ་ད་འདྲ་མི་འདྲ་མང་པོ་ཟེར་རེད། དེ་ཚོ་རེ་གི་རེ་ལ་ལས་ཀ་གནས་འགྲོ་མང་པོ་སྤྲང་རེད་ཡ། རེད་རེད་རེད། དེ་ནས་ང་ཚོ་གྲོགས་པོ་ལྷན་རྒྱས་ཡང་ང་ཚོ་དཀར་མཛེས་ཀྱི་ཆུ་ཤུར་གཙང་པོ་དེ་ཅི་འདྲ་ཞིག་ཡིན་ན། དེ་བརྒྱུད་རིམ་དང་དེ་རྒྱུས་ལོན་ཡག་པོ་ཞིག་གསལ་པོ་ཞིག་བྱེད་དགོས་ན་ང་ཚོ་དགའ་སྤྲོ་གླིང་ག་སྐབས་དྲུག་པ་ལ་དོ་སྣང་བྱེད་རོགས་ལ། བཀྲ་ཤིས་བདེ་ལེགས།